འདི་ཟླ་བ་12པའི་ཚེས་10ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཚེ་རིང་དོན་ལྡན་བོད་མིའི་གཞིས་སྒར་གཙོས་ལྡེ་ར་ལྡུན་ཁུལ་གྱི་གཞིས་སྒར་ཁག་དང་ཚོགས་སྡེ་ཁག་ཏུ་གཟིགས་ཞིབ་གནང་སྐབས། མི་མང་མང་པོ་ཞིག་གིས་ཆ་ཤས་བླངས་ཏེ། བོད་ཕྱི་ནང་གཉིས་དང་ལྷག་པར་དུ་བཙན་བྱོལ་ནང་བོད་སྐད་བོད་ཡིག་བཀོལ་སྤྱོད་བྱེད་མཁན་ཉུང་རུ་འགྲོ་བཞིན་ཡོད་སྐོར་དང་། བོད་པའི་ཆོས་དང་རིག་གཞུང་། ཆས་གོས་སོགས་ལ་དོ་སྣང་བྱེད་མཁན་ཉུང་རུ་འགྲོ་བཞིན་ཡོད་པར། སྲིད་སྐྱོང་མཆོག་ནས་དེ་ཡི་ཐད་ཐུགས་ཁུར་ག་ཚོད་ཅིག་གནང་གི་ཡོད་པ་དང་། དེ་ཡི་ཐད་དམིགས་བསལ་ཤུགས་སྣོན་གང་ཞིག་རྒྱག་རྩིས་ཡོད་ཅེས་མི་མང་ཁག་ཅིག་གིས་དྲི་བ་གཏོང་སྐབས། སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་པའི་ཆོས་དང་རིག་གཞུང་གིས་མཚོན་པའི་ཤེས་ཡོན་དང་། དེ་བཞིན་གཞིས་སྒར་ཁག་གི་བདེ་སྡུག་གི་གནས་སྟངས་ཁག་རྒྱུས་ལོན་གཏིང་ཟབ་བྱས་རྗེས། དགོས་མཁོ་དང་འཚམ་པའི་ལས་དོན་གང་ཅིར་སྒྲུབ་ཐུབ་ཐབས་ལ་འབད་བརྩོན་བྱ་གི་ཡིན་ཞེས་གསུངས་གནང་སོང་། རེད། ད་གཞིས་ཆགས་རང་གི་སྐོར་ད་ཁོ་གནས་སྟངས་གཅིག་རེད། ད་འདི་ནས་ད་ཚོས་རྒྱ་དཔོན་གསུངས་པ་ནང་བཞིན་བྱས་རྗེས། སྤྱིར་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་གནད་དོན་ག་རེ་ཡིན་པ་ཡིན་ནའི་འཆར་གཞི་དང་ལྡན་པའི་ཐོག་ནས་དགོས་མཁོ་དང་གཞིགས་པ་རེད་ད། ངས་ག་དུས་ནས་འདི་ལབ་འདུག་དགོས་མཁོ་ག་རེ་ཡོད་པ་གཞིར་བཟུང་བྱེད་མ་གཏོགས་ཅིག་གིས་མི་མང་གི་འདོད་པ་འདི་ག་འདི་ཆ་ཚང་ང་ཚོ་བསྐང་ཐུབ་ཀྱི་མ་རེད། འདོད་པ་རྫོགས་ཡ་ཡོད་མ་རེད་བ། འདི་དགོས་མཁོ་ག་རེ་ཡོད་མེད་དེ་ག་འདི་ང་ཚོ་བསྐང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མི་མང་གི་དགོས་མཁོ་ག་རེ་ཡིན་པ་འདི་ས་གནས་འགོ་འཛིན་གྱིས་ཞིབ་འཇུག་བྱེད། ཡང་མི་མང་ཁག་ཅིག་གིས་༸གོང་ས་མཆོག་གི་དགུང་ནའི་བབ་ལ་ལྟོས་ཏེ་ཆིབས་བསྒྱུར་ཁག་སྟབས་བདེ་ཡོང་སླད་ཐེམ་ཕུག་གནམ་གྲུ་སོགས་ཀྱི་མཐུན་རྐྱེན་གསར་སྐྲུན་ཐོག་ན་དགེ་མཚན་ཆེ་ལུགས་དང་། དེ་བཞིན་བཙན་བྱོལ་ནང་མི་འབོར་ཉུང་དྲགས་པའི་དཀའ་ངལ་འོག་སློབ་གྲྭ་ཁག་དང་དགོན་སྡེ་ཁག་སྟོངས་ལ་ཉེ་བ་ཆགས་ཀྱི་ཡོད་སྟབས། སྤྱི་ཚོགས་ཐོག་གཉེན་སྒྲིག་མ་བྱས་པ་མང་དག་ཅིག་ཡོད་པ་དག་ལ་གོ་སྐོན་བློ་འགུག་གི་མི་འབོར་སྤར་ཆ་ཐུབ་པའི་ཐབས་ལམ་བཙལ་དགོས་ལུགས་དང་། དེ་བཞིན་གཞིས་སྒར་ཁག་གི་ནང་འཕྲད་བཞིན་པའི་དཀའ་སྡུག་གི་གནས་སྟངས་མང་པོ་ཞིག་སྙན་སེང་ཕུལ་སོང་། དངོས་ཡོད་ཀྱི་ཁོང་ཚོ་དམག་ཟོར་སེམས་ཤུགས་ཅན་གྱི་མི་དེ་ཚོ་ལ་ཐོབ་ཐང་དེ་ཚོ་རྩ་བ་ཉིད་ནས་མ་རག་ག་རྒྱ་གར་བལ་ཡུལ། འབྲུག་ཚང་མ་ལོ་ལ་དཔེ་མི་སྲིད་ཀྱི་དམག་ཟོར་རྣམ་པ་ཚོ་དཔེ་མི་སྲིད་དཀའ་ངལ་འཕྲད་བཞིན་པ་རེད། འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཉམས་ཞིབ་ཡག་པོ་གནང་བྱས། ངེས་པར་དུ་ང་ཚོ་དམག་མི་གཅིག་ལ་དམག་སྒར་གཅིག་ལ་དམིགས་ཡུལ་གཅིག་བཟུང་བྱས་ཞབས་ཕྱི་ཞུ་དུས་ཙམ་པ་འདི་རྩ་དགོངས་ཐོན་ཚར་བའི་རྗེས་ལ་ཐོབ་ཐང་དེ་གའི་དེ་གཅིག་མཚུངས་ལྟར་2009ནས་ག་འདྲའི་ཐོབ་ཐང་གནང་ང་གཞིར་བཟུང་གིས་ང་ཚོ་ལ་གཅིག་མཚུངས་གནང་རོགས་གནང་། དེའི་ཐོག་ལ་ངེས་པར་དུ་ཐུགས་ཞིབ་གནང་བྱས་འབྲེལ་ཡོད་ཁག་ལ་བཀའ་མོལ་གནང་རོགས་གནང་ཟེར། འདི་འདྲས་སེ་ང་ཚོས་ངེད་ཀྱིས་ཨ་ནི་ཚང་མའི་གི་ཚབ་ཞུས་ནས་འབོད་སྐུལ་ཞུས་པ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་བདེ་སྐྱིད་གླིང་ལ་ཡ་འཚམས་གཟིགས་ཕེབས་པ་དེ་ལ་ཨ་ནི་ང་ཚོས་ཀྱི་བདེ་སྐྱིད་གླིང་རྩེད་མོ་ཚོགས་པའི་ངོས་ནས་ཡ་འབོད་སྐུལ་ཞིག་ཞུ་ཡས་བྱུང་། གཞོན་སྐྱེས་ཚོ་ལ་ཡ་རྐང་རྩེད་རྩེད་མོ་རྩེ་ས་ཀྱི་ཨ་ནི་དེ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། གང་ཡིན་ཟེར་ན་ད་ད་ལྟ་དེ་ལ་ཡ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཐད་ཀར་དེ་ཕེབས་ཡོང་དུས་ཨ་ནི་ང་ཚོ་གི་དེ་ལ་ཡ་བདེ་སྡུག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱི་ཨ་ནི་ས་ཆ་དེ་ད་ལྟ་ང་ཚོ་ཕ་གི་ལ་Chamber of Commerce གི་ས་ཆ་ཕུལ་ཚར། འདི་ཟུར་དེ་ལ་ས་ཆ་སྟོང་པ་ཅིག་ཡོད་རེད་གསུང་གི་འདུག་དེ་ལ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་རང་གིས་མར་ཞལ་བཞེས་ཐོབ་ས་རེད་ལབ་ནས་ང་ཚོ་གཞོན་སྐྱེས་ཚོ་གིས་རེ་བ་ཞེ་པོ་རྒྱག་གི་ཡོད་ལབ་ཞུ་ཡས་ཡིན། ཐུགས་རྗེ་གནང་། སྲིད་སྐྱོང་མཆོག་གིས་རྩ་བའི་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ། མི་འབོར་སྤར་ཆས་མཚོན་པའི་གནད་དོན་མང་པོ་ཞིག་སྒྲིག་འཛུགས་ཙམ་མ་ཡིན་པར། མི་སྒེར་རེ་རེ་ནས་སྒྲུབ་དགོས་པའི་བྱ་བ་ཞིག་ཡིན་སྐོར་སོགས་མི་མང་གི་དྲི་བ་ཁག་ལ་ལན་འདེབས་གནང་སོང་། ཐེངས་འདིར་སྲིད་སྐྱོང་མཆོག་ཚེ་རིང་དོན་ལྡན་བོད་མིའི་གཞིས་སྒར་དང་དོན་གྲུབ་གླིང་། མངོན་དགའ་སློབ་གྲྭ། ར་རྒྱུ་བའི་བོད་ཁྱིམ་སློབ་གྲྭ། དེ་བཞིན་དཔལ་ས་སྐྱའི་ཆོས་སྒར། འབྲི་གུང་བྱང་ཆུབ་གླིང་བཅས་སུ་ཆེད་ཕེབས་ཀྱིས་གཟིགས་ཞིབ་སོགས་གནང་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།